ཕྱི་ལོ་2009ལོའི་སྤྱི་ཟླ་2པའི་ཚེས་27ཉིན་ཨ་མདོ་རྔ་པ་རྫོང་ནས་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་བ་ནས་བཟུང་ད་བར་བོད་ཕྱི་ནང་གཉིས་ནས་ཁྱོན་བསྡོམས་བོད་མི་159ས་བོད་དོན་ཆེད་རང་ལུས་མེར་སྲེག་གནང་ཞིང་། རང་ལུས་མེར་སྲེག་གནང་སྟེ་སྐུ་ཚེ་མ་ཟིན་པར་གྱུར་བ་མཐའ་མ་ནི་རྒྱ་གར་ནང་སྐྱེས་འཚར་བྱུང་ཞིང་རང་ལོ་19ཡིན་པ་བསྟན་འཛིན་ཆོས་དབྱིངས་ལགས་ཡིན་པ་རེད། བོད་མི་དེ་དག་གི་ལྷག་བསམ་དང་སྙིང་སྟོབས་ལ་བོད་མི་མང་གིས་གུས་བརྩི་དང་ཆེ་མཐོང་ཆེན་པོའི་ཐོག་ནས་དུས་རྟག་ཏུ་ཁོང་ཚོས་བོད་མི་རིགས་ཀྱི་དོན་དུ་སྐུ་སྲོག་བློས་བཏང་གནང་བར་བཀའ་དྲིན་དྲན་བཞིན་ཡོད་ལ། དེ་བཞིན་དྲང་བདེན་དང་རང་དབང་། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་དགའ་ཞིང་དོན་གཉེར་བྱ་མཁན་གཞུང་དང་གྲོས་ཚོགས་ཀྱི་ཚོགས་སྡེ་དང་མི་མང་བཅས་ནས་ཀྱང་གདུང་སེམས་མཉམ་སྐྱེད་ཤུགས་ཆེ་ཞུ་བཞིན་ཡོད་པ་རེད། འོན་ཀྱང་རང་ལུས་མེར་སྲེག་གི་ལམ་ནས་སྐུ་སྲོག་དོར་མཁན་གྱི་བོད་མི་དེ་དག་གི་མངོན་འདོད་ནི། བོད་མིའི་རང་དབང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ཕེབས་ཡོང་ཐབས་སོགས་ཡིན་ཡང་། རྒྱ་ནག་གཞུང་གིས་ཁོང་ཚོའི་མངོན་འདོད་ལ་བརྩི་བཀུར་ལྟ་ཞོག་ད་དུང་བོད་ནང་དམ་དྲག་ཇེ་ཆེར་གཏོང་བཞིན་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། འདས་པའི་ཉིན་གྲངས་འགའ་ཤས་རིང་ན་གཞོན་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཕ་ངག་དབང་མཁས་གྲུབ་ལགས་ནས། བོད་པའི་འཐབ་རྩོད་ཀྱི་བརྒྱུད་རིམ་ཁྲོད་རང་ལུས་མེར་སྲེག་ལ་སོགས་པ་བརྒྱུད་ལམ་གང་ཞིག་གི་ཐོག་ནས་རང་སྲོག་མི་དོར་བའི་འབོད་སྐུལ་ཤུགས་དྲག་ཞུ་བཞིན་ཡོད་ཅིང་། བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་ད་ཆ་རང་ལུས་མེར་སྲེག་མི་ཡོང་བའི་བསམ་ཚུལ་བཟུང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དེ་རིང་གི་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ནང་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཕ་ངག་དབང་མཁས་གྲུབ་ལགས་དང་། བྱེས་ཀྱི་རྔ་པ་ཀིརྟི་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་བློ་བཟང་ཡེ་ཤེས་ལགས། རྩོམ་པ་པོ་དང་བོད་རང་བཙན་རྩོད་ལེན་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་དང་གླེང་མོལ་ཞུ་གི་ཡིན། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ཐོག་མར་དེ། ངག་དབང་མཁས་གྲུབ་ལགས། ད་འདས་པའི་ཉི་མ་ཁ་ཤས་ཤིག་རིང་ག་ལ་ཡ། གནས་ཚུལ་ཐབས་སྡུག་པོ་འདིའི་འོག་ནས་ཨ་ནི་ཁྱེད་རང་དང་ཁྱེད་རང་གི་ནང་མི། ད་ཚང་མ་ཅིག་གཞན་དང་མ་འདྲ་བའི་ཚོར་བ་ཟབ་པོ་ཅིག་གི་ཐོག་ནས་ད་བཏང་གནང་ཡོད་རེད། ཡིན་དུས་ཙམ་པ་ཨ་ནི་འདིའི་བརྒྱུད་རིམ་གྱི་ཁྲོད་ལ་ཡ་ད་མི་ཚང་མས་དོ་སྣང་བྱེད་ཡ་གཅིག་དེ། པཱ་ལགས་ཁྱེད་རང་གི་ད་སྙིང་སྟོབས་དང་ཨ་ནི་གཅིག་གི་འབོད་སྐུལ་ཞུ་ཡ་ད་ཤུགས་ཆེ་ཤོས་འདི་བོད་ནང་ལོགས་རེད། ད་ནང་བཞིན་བོད་ཕྱི་ལོགས་ལ་ཡ་བོད་མིའི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཁྲོད་ལ་ཡ་ཨ་ནི་རང་ལུས་མེར་སྲེག་བཏང་ཡ་འདི་མ་གནང་རོགས་གནང་ཟེར་བྱས་འབོད་སྐུལ་ཤུགས་ཆེན་པོ་ཞུས་གནང་སོང་། པཱ་ལགས་ད་འདི་མི་མང་པོས་ད་པཱ་ལགས་བཀའ་མོལ་འདི་གསན་ཡོད་རེད། ཡིན་དུས་ཙམ་པ། པཱ་ལགས་ཀྱིས་སོ་སོའི་བུའི་ཚེ་སྲོག་ཤོར་རེད་དེ་ཡིན་པ་ཡིན་ནའི། ཅིག་གི་གཞན་དག་ལ་ཡ་ད་ཅིག་པཱ་ལགས་ཀྱིས་འབོད་སྐུལ་ཞུ་ཡ་དེ་འདི་འདྲའི་ཤུགས་ཆེན་པོ་ཞུ་ཡ་དེ། པཱ་ལགས་ཀྱི་དགོངས་པ་བཞེས་ས་དེ་ག་རེ་ཡིན་ན། ལའོ། ད་དེ་ཐོག་མ་གནས་ཚུལ་དེ་བྱས་པ་ཡིན་ན་ད་ང་ལོ་ཟླ་ཚེས་གྲངས་ཤེས་ཡ་མི་འདུག་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་ནས་སྙིང་སྟོབས་དེ་མེ་ལྕེ་ཅིག་འབར་རུང་དུས་ཨ་ནི་རང་དབང་མེད་པའི་གི་ཐོག་ནས་སྐུ་ལུས་མེར་སྲེག་མ་བཏང་རང་འདྲ་ཐུག་པ་རེད། བོད་གནས་ཚུལ་དེ་གང་ཡིན་ཟེར་ན་ཁོང་ཚོས་གི་རང་ལུས་མེར་སྲེག་དེ་མ་བཏང་ན་ག་རེ་བྱེད་ཟེར་ན་རྒྱལ་སྤྱི་གི་ནང་ལ་ཁོང་ཚོས་གི་འཐབ་རྩོད་དེ་ག་འདྲ་ཅིག་ཡིན་མིན་རྒྱ་ནག་གི་ཨ་ནི་སྦས་སྐུང་བྱས་ནས་གནས་ཚུལ་དེ་ཕྱི་ལོགས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རང་ལུས་མེར་སྲེག་བཏང་པ་ཡིན་ན། ད་དེ་ཁོ་མི་ཚང་མའི་གི་མིག་མདུན་ལ་དེ་འདྲ་གི་ཛ་དྲག་མི་ཚོའི་མིའི་གཅེས་པའི་གི་སྲོག་དེ་ཨ་ནི་མེ་མཆོད་དེ་ཕུལ་འོང་དུས་འཛམ་བུ་གླིང་ནང་ལ་མཐོང་རྒྱ་དང་ཐོས་རྒྱ་དེ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་དེ་ལ་བརྟེན་པའི་ད་ད་ལྟ་ཁོང་ནས་ཁྱེད་ཀྱིས་གསུངས་སོང་། རང་ལུས་མེར་སྲེག་ད་ལྟ་ཚུགས་ཚུགས་ལ་གཞིས་བྱེས་གཉིས་ནང་ནས་159སོགས་གསུངས་སོང་། ད་ག་རང་ཡིན་ཤག་རེད། ད་ད་ལྟ་མཐའ་མ་དེ་ད་ལྟ་དེ་ངེད་ཀྱི་བུ་འདས་པོ་དེ་ཆགས་བསྡད་ཀྱི་འདུག་ད་ངེད་ཀྱིས་གང་ཡིན་ཟེར་ན། རང་ལུས་མེར་སྲེག་སྔས་མ་བཏང་པ་དེ་ལ་ག་རེ་ཟེར་ན་ཡི་རང་བསྔགས་བརྗོད་ཡོད། ད་ཡིན་ན་ཐབས་ཤེས་མེད་ནས་བོད་སྤྱི་པའི་གི་རྩ་དོན་བོད་མི་གི་འཐབ་རྩོད་ཐོག་ནས་མ་གཞི་རང་བཞིན་ཐུག་པ་རེད། ད་ད་ལྟ་ང་ཚོ་རྒྱ་གར་ལུང་པ་དེ་ལ་ཆ་བཞག་པ་ཡིན་ན་བོད་ལ་ང་ཚོ་དེ་ན་སྐྱབས་བཅོལ་དེ་རེད་དེ། བོད་ལ་བརྩིས་པ་ཡིན་ན་ང་ཚོ་དེ་རྒྱ་གར་ལུང་པ་དེ་རང་དབང་དེ་ཆེ་ཡ་ཡོད་རེད། དེ་ལ་དེ་ནི་ང་ཚོ་གི་ཨ་ནི་སྤྱི་ཚོགས་ཀྱི་ནང་ལ་མཐོང་རྒྱ་འཛམ་བུ་གླིང་གི་མཐོང་རྒྱ་ཡང་རྒྱ་གར་ལུང་པ་ལ་བལྟས་ས་སློབ་སྦྱོང་བྱེད་ས་རེད། ཐབས་རྒྱ་མཐོང་རྒྱ་བལྟས་ས་ཆེ་ཡ་ཡོད་ཙང་། ཨ་ནི་གཞོན་སྐྱེས་ཚོ་གིས་ད་ཚ་བ་ཚ་བ་རེད། ད་ནས་བཟུང་སྟེ་བོད་མི་འཐབ་རྩོད་དེ་མུ་མཐུད་ནས་ད་དུང་ཤུགས་དྲག་ཆེ་རུ་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། ཡིན་ན་ཡང་འཐབ་རྩོད་བྱེད་པ་ལ་ང་ཚོ་ལ་བོད་མི་ས་ཡ་དྲུག་ལས་ཡོད་མ་རེད། དེ་འདྲ་ཅིག་གིས་ཨ་ནི་རང་ལུས་མེར་སྲེག་150བཏང་ན་ངས་བསམ་བློ་ཞིག་བཏང་དུས་ང་རང་གི་བུ་དེ་འདས་པོ་མ་བྱུང་གི་སྔོན་ལ་ང་རང་སེམས་ཚོར་ནང་ལ་དྲག་པོ་ཞེ་པོ་བྱུང་། དེ་ལོ་ན་ཆུང་ལོ་19དང་20 30གི་ནང་ལོགས་དེ་འདྲའི་རྐྱང་རྐྱང་ཅིག་གི་མི་ཚེ་ད་ལྟ་དར་ཞིང་རྒྱས་པའི་སྒང་ལ་ཨ་ནི་དེ་འདྲ་ཅིག་གི་ལུས་སྲོག་ལོངས་འདི་ཕངས་པོ་ཞེ་པོ་རེད། ཡིན་ན་དེ་མ་བཏང་རང་ད་ལྟ་དེ་དངོས་གནས་བོད་ཀྱི་རིག་གཞུང་དང་མི་རིགས་ཀྱི་འཐབ་རྩོད་ཐོག་ནས་ཁོ་ཚོས་བློས་བཏང་པ་དེ་ལ་ང་ཚོ་གི་ལོ་སྟོང་ཕྲག་ཁྲི་སོང་ན་ཡང་བོད་ཀྱི་མི་རིགས་འཐབ་རྩོད་དེའི་ནང་ལ་ཁོ་ཚོས་ཀྱི་དྲན་རྟེན་དེ་བཞག་དགོས་ཀྱི་རེད་དྲན་གྱི་འདུག་ཡིན་ན་ཡང་ད་ད་ལྟ་ངེད་ཀྱི་རྒྱ་གར་ལུང་པའི་ནང་ལ་ད་ལྟ་འཐབ་རྩོད་དེ། དེ་འདྲའི་ཞི་བའི་གི་འཐབ་རྩོད་སྒོ་ནས་བྱེད་རོགས་ཞེས་ཟེར་ཡ་དེ། དེང་སང་འཛམ་བུ་གླིང་གི་ནང་ལ་ང་ཚོ་གི་ཞི་བའི་ཐོག་ནས་འཚེ་མེད་ཞི་བའི་གི་འཐབ་རྩོད་ཐོག་ནས་ ང་ཚོ་བྱས་པ་ཡིན་ན་སློབ་སྦྱོང་བྱེད་ས་ཡོད་རེད། སློབ་སྦྱོང་བྱས་ནས་ཨ་ནི་ཤེས་ཡོན་སྦྱང་བརྩོན་གཉིས་ཆ་གི་ཐོག་ནས་འབད་བརྩོན་བྱས་ནས་འཛམ་བུ་གླིང་གི་ཨ་ནི་རང་དབང་ཡོད་པའི་གི་མི་རིགས་དང་རྒྱལ་ཁབ་རང་དབང་ཡོད་པའི་དེ་ཚོ་ལ་མིག་དཔེ་ཞིག་བལྟས། རང་དབང་མེད་པའི་གི་ཐོབ་ཐང་མེད་པའི་གི་འགྲོ་བ་མིའི་ཐོབ་ཐང་མི་སྤྲད་མཁན་གྱི་རྒྱལ་ཁབ་ལ་མིག་ཅིག་བལྟས་ཅིག་དེ་གཉིས་པོ་ནང་ལ་འགྲན་བསྡུར་བྱས་ནས་ཨ་ནི་མི་ལ་རང་དབང་བྱུང་ན་མི་ལ་བདེ་སྐྱིད་ག་འདྲ་ཞིག་འདུག་རང་དབང་མེད་ན་ཨ་ནི་མི་ལ་སྡུག་བསྔལ་ག་འདྲ་ཞིག་འདུག་དེ་ཚོར་བའི་ཐོག་ནས་བློས་མ་བཏང་གི་རང་སྲོག་བློས་མ་བཏང་གི་ཐོག་ནས་བོད་མི་འཐབ་རྩོད་དེ་མུ་མཐུད་ནས་བྱེད་རོགས་གྱིས་ཟེར་ནས་ང་རང་གི་བསམ་ཚུལ་དེ་འདྲ་ཞག་ཅིག་ཞུ་ཡིན་ལགས། ལགས་ལགས་སོ། ཨ་ནི་ད་ལྟ་མུ་མཐུད་བྱས་པཱ་ལགས་དང་བཀའ་མོལ་ཞུ་གི་ཡིན། ད་ལྟ་ང་ཚོ་གོང་ལ་ཞུས་པ་ནང་བཞིན་ལས་རིམ་ནང་ལ་ཡ་ཨ་ནི་ཡང་སྐུ་མགྲོན་གཉིས་རྡ་རམ་ས་ལ་ནས་ང་ཚོའི་སྒྲ་འཇུག་ཁང་ནང་ལ་ཡ་ཨ་ནི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་ཨ་ནི་རྩོམ་པ་པོ་དང་ཨ་ནི་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་འདུག་སེ་ཕེབས་ཡོད། སྐུ་ཞབས་བློ་བཟང་ཡེ་ཤེས་ལགས། ད་ཁྱེད་རང་དང་སྐུ་ཞབས་ཀ་ཉག་ཚེ་རིང་ལགས་ད་ལྟ་བོད་ནང་ལ་ལྷག་པར་དུ་རྔ་བ་ཁུལ་ལ་ཡ་ད་རང་ལུས་མེར་སྲེག་བཏང་ཡག་གི་གནས་ཚུལ་འདི་གས་འདི་ཕྱི་ལོགས་ལ་མཁོ་སྤྲོད་གནང་མཁན་མང་ཤོས་ཅིག་འདུག་ཆགས་བསྡད་ཡོད་རེད། ཅིག་གི་གྲངས་འབོར་ལ་བརྩིས་པ་ཡིན་ནའི་ད་རྔ་བ་ཁུལ་ནས་རང་ལུས་མེར་སྲེག་བཏང་མཁན་མང་ཤོས་གནང་བསྡད་ཡོད་རེད་བ། ཡིན་དུས་ཙམ་པ་ཅིག་ད་གིན་ང་ཚོས་གྲངས་ཐོ་འདི་ཞུས་རེད། བོད་ནང་ལ་ཡ་150ཟིན་གྱི་ཡོད་རེད། ད་ཁྱོན་བསྡོམས་པ་ཡིན་ན་159ད་རང་ལུས་མེར་སྲེག་བཏང་གནང་མཁན་དེ་བྱུང་བ་རེད། ཡིན་དུས་ཙམ་པ་བར་སྐབས་ད་བོད་ནང་ལ་ཡ་རང་ལུས་མེར་སྲེག་བཏང་གནང་མཁན་དེ་ཉུང་རུ་གྲངས་འབོར་གྱི་ཐོག་ནས་ཉུང་རུ་ཕྱིན་པ་རེད་དེ། ཡིན་པ་ཡིན་ནའི་ཅིག་འདས་པའི་2009ལོ་ནས་གནས་ཚུལ་བྱུང་བར་ཅིག་གཟིགས་པ་ཡིན་ན། ད་ཅིག་ཁོ་རང་ཚོའི་མངོན་འདོད་སྒྲུབ་ཡག་ལ་ཡ་རང་ལུས་ཅིག་རང་སྲོག་དོར་བའི་རིམ་པ་དང་མངོན་འདོད་སྒྲུབ་པ་ཚུར་བྱུང་བ་འདི་གཉིས་གཉིས་བར་ལ་ཡ་བར་ཁྱད་ཅིག་གཟིགས་ཀྱི་ཡོད་ན་མེད་ན། ལགས་རེད། ད་ལྟ་ད་བོད་ནང་ད་རང་རེད། ད་ལྟ་གསུངས་པ་ནང་བཞིན་150བྱས་བྱས་ཨ་ནི་ད་ཕྱི་ལ་བྱས་ནས་ད་བསྡོམས་པས་159ཅིག་སོང་བ་རེད། ད་ག་རང་ད་ང་ཚོ་བོད་ནང་ད་ལ་ངོ་ཐོག་ཆོད་པ་རེད། ད་དེ་མ་ཡིན་པའི་ཡང་ཅང་ཧ་མ་གོ་བའི་ཐོག་ནས་དེ་འདྲ་བྱུང་ཡོད་སྲིད་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་གང་གི་མང་ཆེ་ད་ལྟ་ཐད་ཀར་བཀའ་འདྲི་གནང་ཡག་དེ་ད་ཁོ་རང་ཚོ་གི་དགོས་འདུན་དེ་དང་ཨ་ནི་ཚེ་རབས་གཏོང་ཡག་བར་ལ་གྲུབ་འབྲས་དེ་ག་འདྲ་ཞིག་བྱུང་ཡོད་པར་ཆས་ཤིག་འགྲོ་བསྡད་ཡོད་རེད། ད་དངོས་ཡོད་གནས་ཚུལ་གྱི་ཆ་ལ་མི་150ཅིག་གི་ད་བོད་ནང་ལ་ཡིན་ན་མི་150ཅིག་རེད། མི་150ཅིག་གི་ཨ་ནི་རེ་བ་དེ་མངོན་འདོད་ཀྱི་ཆེད་དུ་རང་སྲོག་བློས་གཏོང་ཡག་དེ་ད་ལྟ་བར་དུ་ཕལ་ཆེར་གཅིག་ཡང་འགྲུབ་ཡོད་མ་རེད་ཟེར་ནས། ཁོ་རང་ཚོ་མངོན་འདོད་ད་ག་རང་དེ་རྩ་བའི་མངོན་འདོད་དེ་གཅིག་ཡང་འགྲུབ་ཡོད་མ་རེད་ཟེར་ནས་དེ་བཤད་ཐུབ་ཡག་ཅིག་རེད། ད་ཡིན་པ་ཡིན་ན་ཡང་ཡང་དེ་ལ་བརྟེན་པའི་མངོན་འདོད་མང་པོ་ཅིག་འགྲུབ་ཐུབ་ཡ་གང་ལྟར་རྒྱལ་སྤྱིའི་ཐང་ལ་ཡིན་ན་རེད། ཡང་གཅིག་པོ་ནང་གི་ས་ཁུལ་ཁ་ཤས་ཁ་ཤས་ཀྱི་གནས་བབ་ལ་དཔག་པའི་ཡང་ད་ལྟ་གི་ཅིག་གྲུབ་འབྲས་ཕྲན་བུ་ཐོན་ཆོག་པ་དེ་འདྲ་ཡོད་རེད། ད་དེ་འདྲ་བྱེད་དུས་ཙམ་པ་ལ་ད་རུང་རྩ་བའི་ཆ་ནས་གྲུབ་འབྲས་ཤུགས་ཆེན་པོ་ཅིག་ཐོན་མི་ཐོན་དེ་ད་ལྟ་ག་རེ་ཟེར་དགོས་ལོ་འདྲ་བོ་རྒྱབ་ཐུབ་ཡ་ཡོད་མ་རེད། དེ་ཡིན་ནའང་ད་ལྟའི་གནས་སྐབས་ལ་བསྡུར་བ་ཡིན་པ་ཡིན་ན་ནི་ཁོ་རང་ཚོའི་མངོན་འདོད་ནང་བཞིན་གྱི་ཚེ་རབས་གཏོང་ཡག་གི་རིན་ཐང་ནང་བཞིན་ཅིག་གྲུབ་འབྲས་རྩ་བ་ཉིད་ནས་རག་མེད་པ་དེ་ཁོ་ད་ལྟའི་གནས་སྐབས་ལ་གསལ་བོ་རེད། ཡིན་ནའང་ད་དུས་ཚོད་རིམ་པས་རིམ་པས་འགྲོ་བ་ཡིན་ན་ཡང་ང་ཚོ་རེ་བ་རྒྱབ་ཡ་རྩ་བ་ཉིད་ནས་མེད་བསྡད་པ་ཅིག་དང་ཁོང་ཚོའི་དཔེ་དེ་དོན་མེད་ཆུད་ཟོས་སུ་འགྲོ་བཞག་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ནའི་ལས་ད་དུང་ད་ལྟའི་དུས་ཚོད་ད་ལོ་ཁ་ཤས་རིང་འདིའི་རིང་ལ་ཕྱི་མིག་ཅིག་བལྟ་བ་ཡིན་པ་ཡིན་ན་ཁོ་རང་ཚོ་ཚེ་རབས་ཀྱི་རིན་ཐང་ནང་བཞིན་ཅིག་གྲུབ་འབྲས་རག་ཡོད་མ་རེད། དེ་ཚོ་འདྲ་ལ་ད་ལྟ་དཔའ་བོ་ངག་དབང་མཁས་གྲུབ་ལགས་ཀྱིས་ད་ལྟ་གསུང་ཡ་འདིའི་ཐོག་ལ་ད་འབོད་སྐུལ་བོད་གཅིག་ནས་བོད་མིའི་གྲངས་འབོར་ཉུང་ཉུང་ཡིན་པ། གཉིས་ནས་གཅིག་གི་འཚེ་མེད་ཞི་བའི་ལམ་ནས་བསྐྱོད་དགོས་ཡ་ད་འདི་འདྲའི་གི་ཐོག་ནས་ད་རང་ལུས་མེར་སྲེག་བཏང་ཡ་དེ་ཕངས་པོ་ཞེ་པོ་ཅིག་རེད་ཅེས་གསུང་གི་ཡོད་རེད། ཡིན་དུས་ཙམ་པ་བསྟན་འཛིན་བརྩོན་འགྲུས་ལགས། ད་ལྟའི་དུས་ཚོད་འདི་ལ་ཡ་གཅིག་གི་བཙན་བྱོལ་ནང་ལ་འཐབ་རྩོད་ཀྱི་འགོ་ཁྲིད་ཡིན་ནའི་རེད། དེ་མིན་གྱི་ད་འགོ་ཁྲིད་ཚོས་རང་ལུས་མེར་སྲེག་བཏང་ཡ་འདི་གཞན་དག་རྦད་དེ་ཡོངས་སུ་མཚམས་འཇོག་བྱས་མ་སོང་བ་ཡིན་ནའི་གནས་སྐབས་མཚམས་འཇོག་བྱེད་རོགས་བྱེད་གསུང་ཡག་གི་དུས་ཚོད་ཅིག་སླེབས་ཡོད་ན་མེད་ན། ད་ལྟའི་གནས་ད་ལྟ་རང་ལུས་མེར་སྲེག་གི་ད་ཅིག་རྒྱུན་འདྲ་བོ་ཅིག་ད་དུང་འགྲོ་བསྡད་པ་སོང་ཙང་འདི་ལ་ད་དུས་རྒྱུན་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ད་རེད་དང་མ་རེད་ཟེར་བྱས་གསུང་བདེ་བོ་མི་འདུག་ཟེར་བྱས་གསུངས་པ་ནང་བཞིན་འདི་མི་གཅིག་གིས་སོ་སོའི་ལངས་ཕྱོགས་ཅིག་ཟིན་བྱས་ལབ་པའི་སྐབས་ལ་ཡ་ཁོ་རང་བཞིན་ཁག་པོ་ཞེ་པོ་ཅིག་ཡོད་རེད། མ་བྱེད་རོགས་བྱེད་བྱེད་ཟེར་ལབ་ཡིན་ན་དངོས་ནས་ཡང་ཅིག་ནོར་འཁྲུལ་ཕྱིན་པ་ནང་བཞིན་གནས་ཚུལ་གོ་སྲིད་ཡས་ཀྱི་དེ་འདྲས་ཀྱི་ཉེན་ཁ་ཡོད་པ་སོང་ཙང་ད་ཁག་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལ། བྱས་ཙང་མ་བྱེད་རོགས་བྱེད་ལབ་པ་ལས་ང་རའི་བསམ་ཚུལ་ལ་ཡ་ལས་ཀ་བྱེད་སྟངས་མ་འདྲ་བ་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ཆོག་ངོ་སྤྲོད་གནང་སྦྱོང་བརྡར་སྤྲད། ལྷག་པར་དུ་གྲྭ་ཚང་དགོན་པ་སློབ་གྲྭའི་ནང་ལོགས་ལ་ཡ་ཞི་བའི་གི་ལམ་གྱི་བརྒྱུད་ནས་བོད་པའི་འཐབ་རྩོད་ལ་ཡ་མཉམ་ཞུགས་བྱེད་སྟངས། དཔེ་བྱས་ན་ད་ལྟ་ད་ང་ཚོ་ནམ་རྒྱུན་སྦྱོང་བརྡར་མང་པོ་ཞིག་ནང་འགྲོ་བསྡད་ཀྱི་ཡོད་རེད། ཁྲིམས་ཀྱི་ཐོག་ནས་བྱེད་དགོས་ཡ། ཚོང་གི་ཐོག་ནས་བྱེད་དགོས་ཡ། གསར་འགྱུར་བརྒྱུད་ལམ་ཁོ་ནས་ལས་འགུལ་བྱེད་ཐུབ་ཡ། དཔལ་འབྱོར་འདུ་འགོད་སྒོ་ནས་ལས་འགུལ་བྱེད་ཐུབ་ཡ། ཆོས་དང་ཆབ་སྲིད་ཀྱི་སྒོ་ནས་བྱེད་ཐུབ་ཡ། ཤེས་ཡོན་པ་མཐོ་རིམ་སློབ་གྲྭ་གཙུག་ལག་སློབ་གཉེར་ཁང་ནང་ནས་ལས་འགུལ་འདི་འདྲ་བྱེད་ཐུབ་ཡ། བོད་ནང་དང་ཕྱི་གཉིས་ཀ་ནང་ལ་ཡ་འབྲེལ་བ་བྱས་ནས་གནས་ཚུལ་བྱེད་ཐུབ་ཡ། བྱས་ཙང་ཨ་ནི་ཞུ་གཏུག་ལས་འགུལ་རེད་བ། དེ་འདྲ་བྱས་ནས་ལས་ཀ་སྣ་མི་སྣ་མང་པོ་མང་པོ་ཅིག་གི་འདི་འདྲའི་གི་ལམ་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བཏོན་པ་ཡིན་ན། འདི་གི་བོད་པའི་གཞོན་སྐྱེས་ནང་ལོགས་ལ་ནུས་པ་གསར་པ་ཅིག་སླེབས་ཐུབ་ཀྱི་རེད། འདི་འདྲས་ཅིག་ངེད་ཀྱིས་བྱེད་ཐུབ་ཡས་འདུག་ག་འདི་ཁ་ཡོད་ལག་ཡོད་ཀྱིས་བྱེད་ཐུབ་ཡས་འདུག་འདི་གི་ཐོག་ནས་ད་ལམ་གསར་པ་ཅིག་ལ་ཡ་བསྐྱོད་ཐུབ་ཡས་ཀྱི་རེ་བ་འདུག་བསམ་བསྡད་ཀྱི་འདུག་ར། གཞན་པ་ང་ཚོ་ཆབ་སྲིད་ལངས་ཕྱོགས་གཅིག་པུ་བཤད་བསྡད་ན་འདི་གི་ཕན་ཐོགས་ཡ་མི་འདུག་ག་ཁ་ཡོད་ལག་ཡོད་ཀྱིས་བྱེད་ཐུབ་ཡས་ཀྱི་ནུས་པ་འདི་སྦྱོང་བརྡར་སྤྲད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་བསྟན་འཛིན་བརྩོན་འགྲུས་ལགས་ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་གིས་གསུང་ཡ་དེ་སྦྱོང་བརྡར་སྤྲད་ཡ་ད་ཨ་ནི་དེ་འདྲས་ཕན་ཚུན་གྱི་འབྲེལ་ལམ་ད་ཅིག་གསུང་ཡ་དེ་གས་དེ་དྲང་པོ་ཤོད་པ་ཡིན་ན་ཅིག་གི་ཕྱི་ལོགས་ལ་ཡོད་པ་རང་དབང་ལུང་པ་ལ་ཡོད་པའི་བོད་པ་དང་བོད་པའི་འཐབ་རྩོད་པ་ཚོ་ལ་ཡ་ཡོང་སྲིད་ཀྱི་རེད་མ་གཏོགས། ད་བོད་ནང་ལོགས་ལ་ཡ་ཨ་ནི་ཡ་ཅིག་ཇི་འདྲས་ཀྱི་ལས་འགུལ་སྤེལ་ཡ་གི་སྦྱོང་བརྡར་ཟེར་ཡ་ཚོ་ཧ་ལམ་ཁག་པོ་ཞེ་དྲག་རེད། ཡིན་དུས་ཙམ་པ་བོད་ནང་ལོགས་ཀྱི་བོད་མི་ཚོས་རང་ལུས་མེར་སྲེག་བཏང་ཡ་མང་ཤོས་དེ་བོད་ནང་ལོགས་ཀྱི་བོད་མི་ཆགས་བཞུགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ཁོང་ཚོས་ག་རེ་གནང་ཐུབ་ཀྱི་རེད། ཁོང་ཚོ་དཔེར་ན་ཕྱི་ལོགས་ལ་ཡོད་པའི་རང་དབང་གི་གོ་སྐབས་འདི་བོད་ནང་ལ་ཡོད་མ་རེད། གནས་ཚུལ་རྒྱུས་ལོན་གྱི་རང་དབང་དང་ཨ་ནི་ད་ལྟ་ཁྱེད་རང་གསུང་ཡ་གི་སྦྱོང་བརྡར་དང་ཅིག་ལས་འགུལ་གཞན་དག་སྤེལ་ཐུབ་ཡ་དང་དེ་འདྲས་ཀྱི་ཅིག་རྒྱུན་དུ་ཕྱི་ལོགས་ལ་ཡ་གནང་ཡ་དེ་འདྲས་བོད་ནང་ལ་ཡོང་གི་ཡོད་མ་རེད། ཡིན་དུས་ཙམ་པ་བོད་ནང་ལ་ག་རེ་གནང་དགོས་ཀྱི་རེད། རང་ལུས་མེར་སྲེག་ཅིག་གི་གནས་ཚུལ་འདི་ཐོག་ལ་ཡ་ད་ཕྱི་ལོགས་ནས་ཁྱེད་རང་གསུངས་པ་ཡིན་ན་ད་དེ་འདྲས་གསུང་ཡ་ཁག་པོ་ཡོད་རེད་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ཅིག་ཚེ་སྲོག་གི་རིན་ཐང་དང་ཅིག་ཁོ་ཚོའི་ཚེ་སྲོག་གི་རིན་ཐང་དེ་ལ་ཡ་ཨ་ནི་ཕྱི་ལོགས་ག་རེ་ཟེར་དགོས་རེད། ད་རྒྱལ་སྤྱིའི་རྒྱབ་སྐྱོར་རེད། རྒྱ་ནག་གཞུང་གི་སྲིད་བྱུས་འདི་ཚོའི་འགྱུར་བའི་ཐོག་ལ་ཡ་ཅིག་གི་གྲུབ་འབྲས་ག་ཚོད་སོན་ཡོད་མེད་དེ་ཚོ་དངོས་ཡོད་གནས་ཚུལ་གྱི་བཀའ་མོལ་གནང་ཡ་དུས་ཚོད་ཅིག་ལ་སླེབས་ཡོད་ན་ག་འདྲ་ཡིན་ན། རེད། ད་ད་ལྟ་སྤྱིར་བཏང་རང་ལུས་མེར་སྲེག་མགོ་ནས་ཡང་བསྐྱར་ཅིག་མ་བྱུང་རོགས་བྱེད་ན་བསམ་ཡས་ཀྱི་བསམ་བློ་དེ་ང་ཚོ་བོད་པ་ཚང་མ་ལ་སྤྱི་ཡོངས་རེད་ད། ང་རང་ལས་འགུལ་བྱེད་མཁན་ཡིན་པ་སོང་ཙང་དུས་རྒྱུན་བོད་ནང་ནས་གནས་ཚུལ་དེ་འདྲ་གོ་བ་དང་ལམ་སང་ཅིག་སེམས་ཚ་ལིང་འདྲ་བོ་ཅིག་བྱས་ནས་ད་ཡང་ཅིག་ཨ་ཁ་བསམ་ཡས་འདྲ་བོ་ཅིག་བསམ་བློ་ཅིག་ཡོང་གི་འདུག་ག་ཡིན་ནའི་འདི་གནས་ཚུལ་དེ་ཡོང་བསྡད་ཡོད་པ་སོང་ཙང་ད་རྒྱ་གར་ཁོ་ན་རྒྱ་གར་དང་རང་དབང་ལུང་པ་ནང་ད་ངས་ད་ལྟ་སྔོན་ནས་འགྲེལ་བཤད་ཞུས་པ་བྱུང་ཞུས་པ་ཡིན། ད་བོད་ནང་དུ་ཆ་བཞག་པ་ཡིན་ན་ད་ངས་ཀྱི་འདི་འདྲ་ཅིག་བཤད་དེ་ཕ་གིར་འགྱུར་ལྡོག་ག་ཚོད་འགྲོ་ཐུབ་ཀྱི་ཡོད་མེད་ངས་ཤེས་ཀྱི་མེད། ཡིན་ནའི་ང་རང་བསམ་ཚུལ་ལ་བོད་ནང་ལ་ཡ་དཔེ་བཞག་ན་2008ཀྱི་ཞི་རྒོལ་ཆེན་མོ་བྱུང་བ་ནས་གཞུག་ལ་ཡ་ལྷག་དཀར་གྱི་ལས་འགུལ་ཁྱབ་སོང་ང་། ལྷག་དཀར་གྱི་ལས་འགུལ་འདི་ནང་ལོགས་ལ་ཆོས་དང་རིག་གཞུང་ལྷག་པར་དུ་བོད་པའི་རང་ནང་ཁུངས་ཀྱི་ནུས་པ་སྤེལ་ཐུབ་ཡས་ཀྱི་ནུས་པ་འདི་གིས་བོད་པའི་གཞོན་སྐྱེས་ཡིན་པ་ཡིན་ནའི་སོ་སོའི་མི་རིགས་ངོ་བོ་ངོ་ཤེས་ཐུབ་ཡས་འདི་གི་ཐོག་ནས་སྤོབས་པ་ཡོང་ཐུབ་ཡས་ང་རང་ཚོ་གཅིག་པ་ཡིན་བསམ་ཡས་ཀྱི་རྡོག་རྩ་གཅིག་སྒྲིལ་ནུས་པ་ཡོང་ཐུབ་ཡས། བློ་བཟང་ཡེ་ཤེས་ལགས། དཔེར་ན་ད་ཁྱེད་རང་ད་གིན་ངས་གོང་ལ་ཡང་ངོ་སྤྲོད་ཞུ་དུས་ཞུས་པ་ནང་བཞིན་ཁྱེད་རང་དང་སྐུ་ཞབས་ཀ་ཉག་ཚེ་རིང་ལགས་ད་བོད་ནང་གི་རྔ་བའི་རང་ལུས་མེར་སྲེག་ལ་སོགས་པ་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཕྱིར་བསྒྲགས་བྱས་བྱས་འདུག་གནང་གི་ཡོད་རེད། ཐུགས་སྣང་བྱུང་ཡོད་པ་ཡིན་ན་དཔེར་ན་2009 10 11 12དུ་བ་ལ་ཡ་ད་རང་ལུས་མེར་སྲེག་གི་དུས་ཚོད་དཔེ་དེ་མང་ཤོས་དེ་རང་ལུས་མེར་སྲེག་མང་ཤོས་བྱུང་ཡག་གི་དུས་ཚོད་དེ་ཚོའི་སྐབས་ལ་ཡ་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་གྱི་དོ་སྣང་བྱེད་སྟངས་རེད། ད་ནང་བཞིན་གཞུང་དང་གྲོས་ཚོགས་དེ་ཚོ་ལ་ཡ་སྙན་ཞུ་བརྒྱབ་པའི་སྐབས་ལ་ཡ་ཁོ་ཚོས་དོ་སྣང་དང་ཡ་ལན་བྱེད་སྟངས་རེད། དེ་ཚོའི་ད་ད་ལྟའི་བར་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། ཡིན་དུས་ཙམ་པ་ད་གཅིག་གི་གྲངས་འབོར་མང་པོ་ཞེ་པོ་ཅིག་བྱུང་བ་རེད་དེ། ད་གཅིག་གི་བརྒྱུད་ལམ་ཁག་གི་གནས་ཚུལ་དོ་སྣང་བྱེད་སྟངས་དང་ཕྱིའི་གཞུང་དང་གྲོས་ཚོགས་འདི་ཚོས་གཅིག་དོ་སྣང་བྱེད་སྟངས་དེ་ཧ་ལམ་ད་གཅིག་བོད་པའི་གནས་ཚུལ་དེ་ཆག་ཆེན་ཡོང་གི་རེད་བསམ་ས་འདི་འདྲས་ཅིག་ཆགས་པའི་ཐུགས་སྣང་ཡོང་གི་ཡོད་ན་མེད་ན། ལགས་རེད། ད་ད་ག་རང་རེད། ད་དེ་སྤྱིར་བཏང་གསར་འགྱུར་བརྒྱུད་ལམ་ཁག་གཅིག་པུ་མ་རེད། ད་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་དོ་སྣང་ཤུགས་ཆེན་པོ་བྱུང་མ་ཐུབ་ཡ་དེ་ལ་ཡ་རྒྱུ་མཚན་ཆེ་ཤོས་ཅིག་དེ་ང་ཚོས་གསར་འགྱུར་ཆ་ཚང་ཅིག་སྤྲད་ཡ་རག་གི་མེད་པ་དེ་རེད། ད་ས་གནས་ས་ཐོག་གི་གནས་ཚུལ་ཅིག་དཔེར་ན་ང་གཉིས་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་དེ་རིང་རང་ལུས་མེར་སྲེག་བྱུང་ཡ་གི་གནས་ཚུལ་ཅིག་གོ་བ་ཡིན་ནའི་གསར་འགྱུར་སྣང་བརྙན་གཞན་ཅིག་མ་གཏོགས་བཏང་མ་ཐུབ་ཡ་གི་གནས་ཚུལ་དེ་རིགས་ལོག་གི་འདུག་ད་ནང་བཞིན་ང་གཉིས་བཏང་ཐུབ་ཡ་གི་གསར་འགྱུར་ནང་ལ་མཚོན་པ་ཡིན་ནའི་གསར་འགྱུར་ཁ་ཚང་པོ་ཅིག་ད་དེ་རིང་ཁ་སང་འདི་བ་ནས་བཙན་བྱོལ་ནས་བྱུང་ཡ་གི་ཨ་ནི་པཱ་ལགས་གི་བུ་དེ་གྲོངས་ཡོད་པ་རེད། དེ་གི་གནས་ཚུལ་འདྲ་བོ་ཅིག་ཡིན་པ་ང་ཚོ་ཉི་མ་རེ་རེ་གི་བཞིན་དུ་བྱུང་བ་བྱུང་རབས་ཁོང་གི་སྐད་ཞལ་ཆེམས་གནས་ཚུལ་ཆ་ཚང་ག་རེ་ཡིན་པ་དེ་དང་ཨ་ནི་དེའི་རྒྱབ་ལྗོངས་ནས་བསྡད་ནས་གི་པཱ་ལགས་མ་ལགས་ཁོང་གི་གཉེན་ཉེ་དེ་ཚོ་གི་དགོངས་པ་ག་རེ་ཡིན་པ་དང་ལྟ་ཚུལ་ག་རེ་ཡོད་པ་ཚང་མ་ང་ཚོས་རྒྱུས་ལོན་བྱས་ནས་གསར་འགྱུར་ནང་ལ་གཏོང་ཡོང་དུས་ཙམ་པ་མིའི་ཚོར་བ་མ་འདྲ་བ་ཅིག་ཕྱི་ལོགས་གི་གསར་འགྱུར་བརྒྱུད་ལམ་ཡིན་ན་རེད། ང་ཚོ་བོད་པ་ནང་ལོགས་ཡིན་ན་ཡང་མ་འདྲ་བ་ཅིག་ཡོང་ཐུབ་ཀྱི་ཡོད་རེད། ད་ཡིན་པ་ཡིན་ན་བོད་ནང་ལ་ད་གིན་ཞུས་པ་ནང་བཞིན་གནས་ཚུལ་ཁོ་རང་ལུས་མེར་སྲེག་རང་གི་གནས་ཚུལ་ཡང་རག་མ་ཐུབ་ཡ། ཨ་ནི་རྒྱབ་ལྗོངས་ཀྱི་ནང་མི་དང་ཉེ་འབྲེལ་གྱི་བསམ་ཚུལ་དེ་དེ་བས་ཀྱང་ཨ་ནི་ཆ་ཚང་ཅིག་རྩ་བ་ཉིད་ནས་རག་མ་ཐུབ་པ་ཡིན་ཙང་མ་ཐུབ་ཚུལ་ཨ་ནི་གསར་འགྱུར་བརྒྱུད་ལམ་ནང་ལས་ང་ཚོ་ཆ་ཚང་ཅིག་ སྤྲད་ཐུབ་ཀྱི་ཡོད་མ་རེད། དེ་མ་འཕྲོད་པར་དེ་ནི་ང་ཚོ་གསར་འགྱུར་ནང་ལ་ཏག་ཏག་ཅིག་རེད། ད་ཐོན་མ་ཐུབ་པ་དེ་དེ་རེད་བསམ་གི་འདུག་མ་གཏོགས་ཡང་གཅིག་དོ་སྣང་མ་བྱུང་བ་ཅིག་ཡང་མ་རེད། ག་རེ་བྱས་ན་ཨ་ནི་འདུག་ཨ་ནི་གནས་ཚུལ་གང་རག་པ་དེ་བཏང་ད་དུས་དཔེར་ན་BBC་ཟེར་ཡག་མཚོན་BCN་ཟེར་ཡག་དེ་འདྲ་གི་རྒྱ་ཡིག་དང་དེ་འདྲ་གི་སྡེ་ཚན་ནང་ད་ཕལ་ཆེར་ཕལ་ཆེར་ང་གཉིས་འདུག་ཨ་ནི་གསར་འགྱུར་གཏོང་བཞག་ག་ཅིག་ཏོག་ཙམ་ཅིག་ཐོན་བསྡད་ཡ་འདྲ་བོ་དེ་རིགས་ཅིག་རེད། གནས་ཚུལ་ད་མ་ཡིན་ནའང་ད་གསར་འགྱུར་ནང་ལ་ཐོན་པ་ཙམ་དེ་གིས་ཁྱོད་ཁྲིམས་སྒྲིག་ཅིག་ལམ་སང་རག་ད་ཡ་ཁག་པོ་ཞེ་པོ་རེད་བ། ད་གཅིག་དེ་དེ་རེད། ད་གཉིས་དེ་ང་རང་ཚོ་བོད་པ་ནང་ཚོགས་ལ་ཡིན་ནའི་ཏོག་ཙམ་ཅིག་རྒྱུན་ལྡན་འདྲ་བོ་ཆགས་ནས་ཕ་གི་པ་ཅིག་རྒྱུན་ལྡན་འདྲ་བོ་ཆགས་འགྲོ་ཡ་དེ་འདྲ་གི་གནས་ཚུལ་ཅིག་ཡོང་གི་ཡོད་རེད། ད་དེ་ ཡིན་ནའི་བློ་བཟང་ཡེ་ཤེས་ལགས་འདི་བློ་བཟང་ཡེ་ཤེས་ལགས་འདི་གསུང་དུས་ཙམ་པ་རྒྱུན་ལྡན་ཟེར་ཡ་ད་ལྟ་ཚིག་དེ་བེད་སྤྱོད་གནང་ཡ་རེད། རྒྱུན་ལྡན་རང་ལུས་མེར་སྲེག་བཏང་ཡ་གི་མི་གཅིག་གི་སྲོག་དོར་ཤག་ཟེར་ན་འདི་རྒྱུན་ལྡན་ཆགས་པ་ཡིན་ན་སྤྱི་ཚོགས་དང་འཐབ་རྩོད་ཀྱི་བརྒྱུད་ལམ་རེད། འདི་གཅིག་མི་རིགས་གཅིག་གི་གནས་སྟངས་ཐོག་ནས་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་བ། བྱས་ཙང་། རྒྱུན་ལྡན་ཆགས་ན་དཔེ་ཉེན་ཁ་ཆེན་པོ་རེད། བྱས་ཙང་ཉེན་ཁ་ཆེན་པོ་ཉེན་ཁ་ཆེན་པོ་ཞེ་དྲག་རེད། དངོས་གནས་དྲང་གནས་ཧ་ལས་པའི་གི་དེ་རེད། མི་གཅིག་གི་ཚེ་སྲོག་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་རེད་ལ། དེ་ནང་བཞིན་ད་ལྟ་པཱ་ལགས་ཀྱིས་གོང་དུ་འགྲེལ་བ་འགྲེལ་བཤད་གནང་པ་ནང་བཞིན་ང་ཚོ་གྲངས་འབོར་གྱི་ཆ་ནས་ཡིན་ན་གནས་བབ་ཀྱི་ཆ་ནས་ཡིན་པ་ག་རེ་ཡིན་ན་ཧ་ལས་པ་རེད། དེ་ན་ད་ཁོ་གཅིག་མི་ཚོར་སྣང་དེ་ག་ཤུགས་ཆེན་པོ་ཅིག་བསྐྲུན་ཡག་གི་ལས་འགུལ་ཅིག་གི་རྒྱབ་ལྗོངས་ཟེར་ན་བདག་པོ་འདྲ་བོ་རྒྱབ་མ་ཐུབ་པ་ཡིན་ཙང་ཨ་ནི་འཆར་གཞི་འདྲ་བོ་མ་ཚང་བ་ཡིན་ཙང་ཁོ་རྒྱུན་ལྡན་འདྲ་བོ་ཅིག་ལ་ཆགས་ཡག་གི་ཉེན་ཁ་ཅིག་རང་བཞིན་གྱི་སླེབས་ཡོང་གི་འདུག་དེ་འདྲའི་བྱེད་དུས་ན་ངས་ད་གིན་བསྟན་འཛིན་སོང་འདི་ལ་དྲི་བ་གཉིས་པ་གནང་ཡག་དེ་མཉམ་དུ་ལན་ཅིག་བྱེད་ཡག་ལ། ཨ་ནི་བོད་ནང་ཡིན་པ་ཡིན་ན་ཡང་ཁོ་རང་ལུས་མེ་སྲེག་བཏང་མ་དགོས་པའི་ཐོག་ནས་གང་ཅི་ཚེ་སྲོག་དེ་སྤྲོད་མ་དགོས་པའི་ཐོག་ནས་ལས་འགུལ་བྱེད་ཡག་གི་གནས་བབ་ཁ་ཤས་ཅིག་ཡོད་རེད་བསམ། ངས་དེ་ཅིག་ཞུས་ཆོག་པ་ཅིག་དཔེར་ན་ད་ལྟ་རྒྱ་ནག་གིས་ང་ཚོ་ལ་ལས་འགུལ་ག་རེ་སྤེལ་གི་འདུག་ཅེས་པ་ཡིན་ན། དཔེར་ན་རོང་པ་ཅིག་ཡིན་པ་ཡིན་ན་ཨ་ནི་ཞིང་ཁ་དེ་ཆ་ཚང་གནས་སྐབས་བེད་སྤྱོད་མེད་ནས་དེའི་རིན་པ་ལ་རྒྱ་ནག་གི་པེ་ཤ་སྤྲད་ནས་འཚོ་ཐུབ་ཡག་གི་གནས་སྐབས་ཅིག་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་འབྲོག་པ་དེ་ཚོ་ཡིན་པ་ན་འབྲོག་ལས་ཡོངས་རྫོགས་མཚམས་འཇོག་བྱས་བཅུག་ནས་ཡང་རྒྱ་ནག་གི་ཨ་ནི་ཁོ་རང་ཚོ་གི་འཚོ་རྟེན་ཅིག་གནས་སྐབས་གྲ་སྒྲིག་བྱས་ནས་གནས་སྐབས་འཚོ་བ་དེ་ཚོ་ཅིག་དཀའ་ལས་མེད་པ་འདྲ་བོ་ཞིག་བཟོ་ནས་དེ་འདྲའི་གི་འགྱུར་བ་ཅིག་བཏང་གི་ཡོད་རེད། ད་ག་ནང་བཞིན་སྐད་གཉིས་སློབ་གསོ་ཟེར་ནས་སློབ་ཆེན་དང་སློབ་གྲྭ་དེ་ཚོ་ནང་ལ་བོད་ཀྱི་སྐད་ཡིག་བཞག་མ་དགོས་པ་བྱས་ནས་གཅིག་གྱུར་རྒྱ་ཡིག་གི་ཐོག་ནས་སྐད་ཡིག་སློབ་སྦྱོང་བྱེད་དགོས་ཡག་གི་དེ་འདྲའི་གི་ལས་འགུལ་ཟེར་བ་གསུམ་འདྲ་ཟེར་ད་རྩ་ཅིག་གདོང་ནག་ཤོས་འདྲ་བོ་ཞིག་བྱས་ནས་དེ་ན་གར་སོང་འགྲོ་གི་ཡོད་རེད། ད་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་ས་ཆ་གི་བདག་དབང་ཨ་ནི་དཔེར་ན་ང་ཚོའི་ནང་རྔ་བ་འདྲ་བོ་ཅིག་ཡིན་པ་ན་ས་ཆ་ལ་འཛུགས་སྐྲུན་གྱི་མྱིང་མང་པོ་བཏགས་ནས་ས་ཆ་དེ་གཞན་པ་གི་ལག་དང་རྒྱ་མིའི་ཚོང་པ་འདྲ་བོ་དང་ཡང་རྒྱ་མིའི་དེ་འདྲའི་གི་ལག་ལ་ཕར་སྤྲད་འགྲོ་ནས་གང་ཅི་མ་ཅི་ངས་ག་རེ་ཟེར་གི་ཡོད་རེད་ན། ང་ཚོའི་འབྲོག་ལས་དང་ཞིང་ལས་ཟེར་ཡ་དེ་བོད་པའི་གདོད་མའི་མི་རིགས་ཀྱི་རིག་གཞུང་ཅིག་རེད་ལ་འཚོ་རྟེན་དེ་རེད། དེའི་ཐོག་ནས་འཚོ་ཐུབ་པ་ཡིན་པ་ཡིན་ན་ང་ཚོ་རྒྱ་ནག་གི་དབང་སྒྱུར་ལག་ལ་ཡོད་པ་གང་ཞིག་ལ་ཡང་འཚོ་བ་དེ་རང་རྐྱ་ཐུབ་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ཤོར། ཨ་ནི་ས་ཆ་གི་བདག་དབང་དེ་ཡིན་ན་ག་རེ་ཡིན་ན་སྣང་མེད་བྱས་ནས་པེ་ཤ་དེ་ཚོ་རག་སོང་བ་ཡིན་ན་བཙོང་རྐྱང་ཨ་ནི་གནས་སྐབས་ཀྱི་པེ་ཤ་ད་ནི་འགྲོ་ཆོག་པ་ཡིན་ན་ད་བོད་ཀྱི་རྩ་དོན་དང་མིའི་བོད་ནང་གི་སྟོབས་ཤུགས་ཆེ་ཤོས་ཤིག་ད་སུ་བརླག་འགྲོ་གི་ཡོད་རེད། དེ་ཚོ་ཡིན་དུས་ན་སློབ་གསོ་རྒྱག་ནི་ཡིན་ན་ཡང་རུང་ཤེས་ཡོན་པ་ཡིན་ན་ཡང་སུ་ཡིན་པ་ཡིན་ན་དེ་ཚོའི་ཐོག་ལ་གོ་རྟོགས་མང་ཙམ་སྤེལ་དགོས་ཡ། ཨ་ནི་རང་ལུས་མེ་སྲེག་བཏང་ནི་ཚོ་ཡིན་པ་ཡིན་ན་དེ་འདྲའི་མ་ཡིན་པ་ཚེ་སྲོག་ཤོར་མ་དགོས་དེ་འདྲའི་གི་ཐོག་ལ་ཅིག་ལས་འགུལ་སྤེལ་ནས་བོད་ནང་ལ་སྐད་ཆ་ཅིག་བྱུང་ཐུབ་པ་ཡིན་ན་100%ཐམ་པ་ཨ་ནི་རྩ་དོན་ལ་ཤུགས་ཆེན་པོ་ཕན་ཡག་གི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་ལགས་སོ། དེ་ནས་པཱ་ལགས་ད་ལྟ་ངག་དབང་མཁས་གྲུབ་ལགས་ཁྱེད་རང་བཀའ་འདྲི་ཞུ་ཡ་དེ་ད་དེའི་གོང་ལ་ཡ་ཟླ་ཉིན་རང་ལུས་མེར་སྲེག་བཏང་གནང་མཁན་དེ་ད་ལོ་16རེད། རྒྱ་གར་ནང་ལ་ཡ་རྡོ་རྗེ་ཚེ་རིང་ལགས་ཁོ་རང་ལོ་16རེད། ད་པཱ་ལགས་བུ་ལབ་སྲོལ་གཅིག་ལ་ཕལ་ཆེར་19གཅིག་ལ་ཡ་20ཟེར་བྱས་བཤད་ཀྱི་འདུག་ད་གང་ལྟར་གཅིག་བོད་ལོ་བརྩི་སྟངས་དང་གཅིག་ཕྱི་ལུགས་ཀྱི་ལོ་བརྩི་སྟངས་ཐོག་ནས་ཁྱད་པར་འགྲོ་གི་ཡོད་ས་རེད། པཱ་ལགས་ད་ལྟ་རང་ལུས་དེ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་རང་ལུས་མེར་སྲེག་མ་བཏང་གོང་ལ་ཡ་ད་གའི་ཉིན་ཁ་དེ་ལ་ཡ་ཁོ་རང་གི་ཚེས་གྲངས་བཀོད་པའི་ཕྱི་ཟླ་2017ཕྱི་ཟླ་7པའི་ཚེས་པ་14ཞེས་བཀོད་པའི་ཁ་ཆེམས་ཡི་གེ་ཅིག་ཡོད་རེད། ཁ་ཆེམས་ཡི་གེ་འདིའི་ནང་ལ་ཡ་ཁོ་རང་གི་དོན་དག་གཞན་དག་ནང་ལ་ཡ་སྙིང་པོ་འདི། ངའི་ལུས་འདི་བོད་ཀྱི་ཆེད་དུ་ཡིན། བོད་པ་གཞོན་སྐྱེས་ཚོས་ད་ག་སེ་མ་བསྡད་པ་བྱས་བྱས་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཡང་དོ་སྣང་བྱེད་དགོས་འདུག་ཟེར་བྱས་གང་ལྟར་ཁོ་རང་གི་འདི་ནང་ཁ་ཆེམས་ཀྱི་ཡིག་ཆ་འདི་ནང་གི་སྙིང་པོ་དེ་འདི་འཁོད་ཡོད་རེད། པཱ་ལགས་རྒྱབ་ལྗོངས་ཅིག་གསུངས་གནང་དང་། འདི་བསྟན་འཛིན་ཆོས་དབྱིངས་ལགས་ཀྱི་དཔེར་ན་ཁ་ཆེམས་ཀྱི་ཡི་གེ་འདི་པཱ་ལགས་ཁྱེད་རང་གིས་གཟིགས་པའི་སྐབས་ལ་ཡ་ཐོག་མར་པཱ་ལགས་ཁྱེད་རང་ལ་ཡ་ཅིག་ཚོར་བ་ཅིག་ཤུགས་ཆེ་ཤོས་ག་རེ་བྱུང་གནང་པ། ང་དེ་དུས་སྐབས་ལ་སྤུ་གུ་དེ་གི་ཨ་ནི་མེ་སྐྱོན་ཤོར་ས་དང་ང་དེ་གཉིས་པོ་པ་ཕྲུག་ལ་ཉི་མ་གསུམ་ཙམ་ཅིག་རི་ནང་མེ་འཁོར་ནང་ལ་འགྲོ་དགོས་ཡོད་རེད། བྱས་ཙང་ང་དེའི་སྐབས་ལ་གཞིས་ཆགས་ལ་བསྡད་ཡོད་རེད། སྤུ་གུ་དེ་ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡོད་རེད། ངེད་ལ་བསམ་ཡུལ་འདས་པའི་གི་ཨ་ནི་སེམས་པའི་ནང་ལ་དྲན་ཡ་མེད་པ་ཅིག་གློ་བུར་དུ་ངའི་ལུས་ཐོག་ལ་བྱུང་བ་རེད། དེ་འདྲ་བྱུང་བའི་སྐབས་ལ་ཨ་ནི་ཁ་ཆེམས་ཀྱི་ཡིག་ཆ་དེ་ཡང་དང་པོ་ཡིག་ཆ་དེ་བཞག་ཡོད་མེད་ཅིག་ལ་ཧ་གོ་མ་སོང་། ཕྱིས་སུ་ལ་ཨ་ནི་ཁོ་རང་གི་ཨ་ནི་འབྲེལ་ཡོད་ཀྱི་ཨ་ནི་སློབ་གྲྭ་གི་ལས་བྱེད་དང་ཁོ་རང་གི་གྲོགས་པོ་དེ་ཚོ་གིས་ཨ་ནི་ བྲིས་བྱས་ནས་ཨ་ནི་ད་ལྟ་འདི་གི་ཨ་ལས་ངོ་དེབ་ནང་ལ་བཏང་འདུག་དེ་ནི་ཁོ་རང་གི་ཁ་ཆེམས་བཞག་པ་དེ་ཚོ་ཚང་མ་ཤེས་ནས་གོ་ཐུབ་མོ་ལ། དང་པོ་ད་ང་དེ་གོ་བ་ཙམ་གྱིས་ད་དེ་ད་ག་འདྲའི་རྨི་ལམ་འདྲ་ཡིན་ནམ་བསམ་པ་འདྲ་ཞིག་དེ་འདྲའི་ཚོར་བ་ཞིག་མ་གཏོགས་ཀྱི་དེ་དེ་འདྲ་དེ་ཡིན་པ་བསམ་མ་བྱུང་། ད་ཡིན་ན་ད་ཁོ་སོ་སོ་གི་ལུས་ཐོག་ལ་བྱུང་ཚར་བའི་གི་དེ་ལ་བཟོ་ལྟ་མེད་དུས་ཙང་ནས་ཨ་ནི་ད་ཁོ་རང་གི་ཁ་ཆེམས་དེ་གི་ནང་ལ་དེ་བཞག་འོང་དུས་ཡང་ང་ཅིག་ག་བལྟས་ས་ཅིག་ང་རང་ང་དུག་ག་ཚོད་ཡོད་ཀྱང་ཨ་ནི་སྤོབས་པ་ཕྲན་བུ་ཅིག་ག་བྱུང་སོང་། དེ་ལ་སྤོབས་པ་ག་རེ་བྱུང་སོང་ཟེར་བས་ན་ཁོ་གིས་རང་ལུས་མེར་སྲེག་བཏང་ཡ་དེ་བོད་སྤྱི་པའི་གི་རྩ་དོན་ཅིག་རྒྱལ་ཁབ་དང་མི་རིགས་རིག་གཞུང་ཅིག་གི་དོན་དག་ལ་བཏང་དུས་ཨ་ནི་ངེད་ཀྱི་ཁོ་སྤུ་གུ་དེ་ཡ་ཁོ་ཚེ་རྫོགས་པ་དེ་ཡ་རྒྱལ་ཁབ་ཀྱི་དོན་དག་ལ་ཁོ་ཅིག་ཆུག་འདུག་བསམ་ང་བལྟས་ས་ཅིག་སེམས་པ་དུང་ངེ་དེ་ཨ་ནི་གནམ་དྭངས་པ་ནང་བཞིན་སྤྲིན་པ་ཕྲན་བུ་འདྲ་ཅིག་གནམ་དེ་དྭངས་ཀྱི་འདྲ་དེ་འདྲ་ཚོར་བ་ཅིག་བྱུང་སོང་ཞུ་ཡིན་ལ། པཱ་ལགས་འདི་གསུང་དུས་ཙམ་པ། ད་ལྟ་ང་ཚོས་འདས་པའི་ཉི་མ་ཁ་ཤས་ཀྱི་རིང་ག་ལ་ཡ་པཱ་ལགས་ཁྱེད་རང་དང་ཨ་མ་ལགས་ཁྱེད་རང་ཚོས་བཀའ་མོལ་གནང་པ་འདི་ཚོའི་སྒང་ལ་ཡ་སྙིང་སྟོབས་ཆེན་པོ་ཞེ་པོ་ཅིག་མི་གཅིག་གིས་སོ་སོའི་སྤུ་གུ་ད་མེད་པ་འདུག་ཆགས་དུས་ཙམ་པ་དངོས་གནས་རང་ད་ལྟ་གསུངས་པ་ནང་བཞིན་ཅིག་གི་བསམ་བློའི་འཁྱེར་སོ་དང་འདི་འདྲས་དངོས་གནས་ཅིག་ཡག་པོ་ཅིག་མེད་པ་ཡིན་ན་འདི་ཚིག་དམར་པོ་བཤད་པ་ཡིན་ན་སྨྱོ་ཡག་གི་ཉེན་ཁ་ཡོད་རེད། ཡིན་པ་ཡིན་ན་པཱ་ལགས་ཁྱེད་རང་གཉིས་ཀྱིས་མི་སྙིང་སྟོབས་ཆེན་པོའི་ཐོག་ནས་གང་ལྟར་བཀའ་མོལ་གནང་ཡ་དེ་གའི་ཧ་ལས་ཡ་གནང་གི་འདུག་དེ་ཡིན་དུས་ཙམ་པ་པཱ་ལགས་འདི་བཀའ་འདྲི་ཞུ་འདོད་བྱུང་། གཅིག་ཆོས་ཕྱོགས་ཀྱི་ཐོག་ནས་ད་རེས་ཀྱི་གནད་དོན་འདིའི་སྒང་ལ་པཱ་ལགས་ཁྱེད་རང་གཉིས་ལ་ཡ་ཕན་ཐོགས་ག་ཚོད་བྱུང་ཡོད་ན། ད་ང་དེ་ཕན་ཐོགས་བྱུང་ཟེར་ན་ཏན་ཏན་བྱུང་། ང་རང་ཅི་ཟེར་ན་ནམ་རྒྱུན་དུ་སློབ་སྦྱོང་དང་དེ་འདྲ་ཤེས་ཚད་ཡོད་མཁན་གྱི་མི་གཅིག་རྩ་བ་ཉིད་ནས་མེད། གྲོང་གསེབ་ནང་ལ་དེ་འདྲ་བསྡད་བྱུང་གི་མི་གཅིག་ཨ་ནི་མཐོང་རྒྱ་མེད། དེ་འདྲ་བྱས་ནས་ཨ་ནི་གློ་བུར་དེ་འདྲ་ཅིག་བྱུང་དུས་ང་རང་གིས་ཨོ། ད་རྒྱལ་ཁབ་དང་མི་རིགས་དོན་དག་ལ་ད་ལྟ་སྔོན་ད་ལྟ་ཚུགས་ཚུགས་ལ་རང་ལུས་མེར་སྲེག་བཏང་བ་ལ་ཙམ། ཆབ་སྲིད་བཙོན་པ་བྱས་ནས་ག་ལ་གྲོངས་པ་དང་ཙམ། ཨ་ནི་གར་སོང་ཆ་མེད་གྱུར་པ་ལ་ཙམ། ཚང་མ་ཐམས་ཅད་དེ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་དེ་འདྲའི་ཞབས་འདེགས་ཞུས་འདུག་བ། ད་ལྟ་ང་ཚོའི་རྒྱལ་ཁབ་དེང་སང་ཨ་ནི་གཞོན་སྐྱེས་ཚོས་ཀྱི་ད་ལྟ་ང་ཚོ་རང་དབང་ལུང་པ་ད་རྒྱ་གར་ལུང་པ་ཟེར་དགོས་རེད། དེའི་ནང་ལ་གཞོན་སྐྱེས་དེ་ཚོ་གི་ང་ཅིག་ཚང་མ་ལ་ཞུ་གི་མེད། ཚང་མ་སློབ་སྦྱོང་ཡོད་རེད། ཡང་ཧུར་ཐག་བྱེད་ཀྱི་ཡོད་རེད། ག་ལ་གང་ཙམ་ཅིག་གིས་སྤྱི་ཚོགས་ནང་ལ་གཞོན་སྐྱེས་ཀྱི་འགན་མི་འཁུར་འདྲ་ཅིག་ཏོག་ཙམ་མཐོང་གི་འདྲ་ཅིག་ང་སེམས་པའི་ནང་བློ་ཕམ་ཏོག་ཙམ་ཡོང་གི་འདུག་ཟེར་ཞུ་ཡ་ཡིན་ལགས། ལགས་ལགས་སེ། དེ་ནས་པཱ་ལགས་མཐའ་མ་དེ་གཅིག་གསུངས་གནང་དང་། གོང་ལ་ཡ་བསྟན་འཛིན་བརྩོན་འགྲུས་ལགས་དང་ཨ་ནི་ཁོང་རྣམ་གཉིས་ཀ་གིས་ད་བློ་བཟང་ཡེ་ཤེས་ལགས་ཁོང་རྣམ་གཉིས་ཀ་གིས་གཅིག་རང་ལུས་མེར་སྲེག་བཏང་ཡག་གི་གནད་དོན་ཐོག་ལ་ཡ་བཀའ་མོལ་དེ་འདྲ་གནང་བ་རེད། ད་ཡིན་དུས་ཙམ་པ་པཱ་ལགས་ཀྱིས་བཀའ་མོལ་གསུངས་པ་ཡིན་ན་ཤུགས་ཆེ་ཤོས་གསུང་ཐུབ་མཁན་དེ་ད་པཱ་ལགས་ཆགས་བཞུགས་ཡོད་རེད། ཡིན་དུས་ཙམ་པ་གཅིག་གི་པཱ་ལགས་ཀྱིས་མུ་མཐུད་བྱས་ད་ཅིག་བོད་མིའི་འཐབ་རྩོད་ཀྱི་བརྒྱུད་རིམ་འདིའི་ནང་ལ་རང་ལུས་མེར་སྲེག་དང་དེ་འདྲ་མ་ཡོང་བའི་གི་ལས་འགུལ་མུ་མཐུད་བྱས་སྤེལ་གནང་རྩིས་ཡོད། ཡང་མིན་ན་པཱ་ལགས་ཀྱིས་ད་རེ་ཞིག་ཅིག་ད་ལྟའི་གནས་ཚུལ་འདི་མར་འཇམ་པ་ཡིན་ན་ཨ་ནི་པཱ་ལགས་ཀྱིས་ད་ཅིག་བཀའ་མོལ་གནང་ཡ་དང་དེ་གའི་དེ་མཚམས་བཞག་ཡ་གི་དགོངས་པ་བཞེས་ཀྱི་ཡོད་ན་ག་རེ་ཡིན་ན། ད་ང་ཚོ་གི་འཐབ་རྩོད་དེ་ཅིག་ཉི་མ་ཁ་ཤས་ཤིག་ནས་ག་ལ་གནམ་སྤྲིན་པ་དྭངས་པ་ནང་བཞིན་མཚམས་བཞག་ཡ་ཅིག་རྩ་བ་ཉིད་ནས་མ་རེད་དྲན་དགོས། ང་ཚོ་སྐྱེས་ནས་ཤི་རག་བར་ང་ཚོ་ཚང་མ་ལ་འགན་དེ་ཡོད་རེད། རྒྱལ་ཁབ་དང་མི་རིགས་ཀྱི་དོན་ལ་འགན་དེ་ལོ་ཆེ་ཆུང་ཡོད་མ་རེད། འགན་ཡོད་རེད། ལྷག་པར་ཞིག་གི་གཞོན་སྐྱེས་ཚོ་ལ་ད་ཧ་ཅང་ཆང་མི་རིགས་འཐབ་རྩོད་བྱེད་ཡ་འགན་དེ་ཡོད་རེད། ད་ང་རང་ཤེས་ཚད་མེད་པའི་ཆ་ནས་མི་ཟེར་རྒྱུ་གི་སྡུག་བསྔལ་ཟེར་རྒྱུ་དེ་རིམ་པས་ཀྱི་ཐང་ཡ་དེ་ཡོད་རེད། དེ་ངའི་འཐབ་རྩོད་དེ་ག་དུས་ཡིན་ན་ཡང་ང་རང་གི་གདོང་དེ་བླངས་ནས་ག་ལ་ཅིག་གི་ལས་འགུལ་བྱེད་མ་ཐུབ་ན་ཡང་ངའི་སེམས་གཏིང་ལ་ཚོར་བ་དེ་ང་ཤི་ན་ངའི་སེམས་གཏིང་གི་ཚོར་བ་དེ་བོད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་དཔའ་བོ་དེ་ཚོ་གི་བྱས་རྗེས་ལ་ང་ཡི་རངས་དང་བསྔགས་བརྗོད་དང་མུ་མཐུད་ནས་ངས་དེ་ལ་རྒྱབ་སྐྱོར་མ་གཏོགས་ཀྱི་ང་འཇམ་འགྲོ་ཡ་རྩ་བ་ནས་མེད་ཟེར་ཞུ་ཡ་ཡིན་ལགས། ལགས་ལགས་སོ། དེ་ནས་བསྟན་འཛིན་བརྩོན་འགྲུས་ལགས་མཐའ་མ་སྐར་ཆ་30་ཙམ་ཅིག་སེ་ཀན་30་ཙམ་ཅིག་ཡོད་ཅིག་དེ་གསུངས་གནང་དང་། འཐབ་རྩོད་ཀྱི་རང་བཞིན་འདི་ད་ངོ་བོར་ཅིག་བསྒྱུར་བ་ཡིན་ན་ཁྱེད་རང་གིས་གནད་འགག་གཅིག་གསུངས་གནང་བ་ཡིན་ན་འཐབ་རྩོད་ཀྱི་ངོ་བོ་བསྒྱུར་སྟངས་ག་རེ་བསྒྱུར་དགོས་རེད། ལས་འགུལ་གསར་བ་ག་རེ་སྤེལ་དགོས་རེད། གཅིག་གསུངས་གནང་བ་ཡིན་ན། ད་ལྟ་བར་དུ་རང་ལུས་མེར་སྲེག་ག་པར་བྱུང་བ་ཡིན་ནའི་ས་ཁུལ་ད་རང་ནང་ལ་ཡ་ཅིག་གི་ས་ཡོམ་བརྒྱབ་པ་ནང་བཞིན་མི་ཚང་མ་ལ་ཡ་འཁྲུག་འདྲ་བོ་ཅིག་ཐེབས་བྱས་སེམས་ཤུགས་རེ་གསར་བ་ཞིག་སྐྱེ་གི་འདུག་ཨ། ཡིན་པ་ཡིན་ནའི་མང་ཆེ་གིས་མཛུབ་གུ་བཙུགས་པའི་སྐབས་ལ་ཡ་རྒྱ་མིས་ཅིག་བྱེད་ཀྱི་འདུག་གཉིས་མི་འདུག་ལབ་ཀྱི་འདུག་ཨ། ཡིན་ནའི་རང་ལུས་མེར་སྲེག་བྱེད་མཁན་ཚང་མས་ཀྱིས་ཕར་སྐྱོན་བརྗོད་བྱས་པ་མ་ཟད་མཉམ་དུ་ག་རེ་ལབ་ཟེར་ན་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ང་ཚོས་ཆོས་དང་རིག་གཞུང་ལ་སྐད་སྦྱང་དགོས་རེད། ལྷག་པར་དུ་ཆོས་ཡིན་ན་ང་ཚོའི་སྐད་ཡིག་དོ་སྣང་བྱེད་དགོས་རེད་གསུང་གི་འདུག་བ། འདིས་ང་ཚོའི་སྤྱི་ཚོགས་ནང་ལ་ཡ་སྣང་མེད་ཕྱིན་བསྡད་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་བོད་སྐད་གཙང་མ་རྒྱག་དགོས་རེད་ལབ་པ་ཡིན་ན་གཅིག་གི་གད་མོ་ཤོར་ཤོར་འདྲ་ཅིག་དང་སྣང་མེད་རུ་འཛིན་འདྲ་ཤོར་བསྡད་ཡོད། ད་རིག་པ་དྲི་མེད་ཀྱི་དུས་ཚོད་རེད་འདུག་བོད་ བོད་པ་མི་རེ་ངོ་རེ་གིས་ལས་ཀ་བྱེད་དགོས་ཡ་དཀའ་ལས་རྒྱག་དགོས་དུས་ཚོད་འདི་འདྲ་ཞིག་རེད་ཤག་ད་ལྟ་གུང་སེང་བཏང་ཡ་གཅིག་དང་ཨ་ནི་རྒན་ཡོལ་ཞུས་བྱས་བསྡད་བསྡད་ཡ་ཞིག་རོ་དེ་རྩ་བ་ཉིད་ནས་མ་རེད། ཚང་མས་ཀྱི་རིག་པ་བསྒྲིམས་བྱས་རྒྱལ་བ་རིན་པོ་ཆེ་དགུང་ལོ་82ལ་ཕེབས་པ་ཡིན་ན་ཉི་མ་རྟག་པར་སྐུ་ངལ་སྐྱོན་གྱི་འདུག་བ། འདི་ལ་ཡ་མིག་དཔེ་བྱས་བྱས་ང་ཚོ་ཚང་མས་ཀྱི་དཀའ་ལས་རྒྱག་དགོས་དུས་ཚོད་འདི་འདྲ་ཞིག་རེད་ཤག་འདི་འཐབ་རྩོད་ཀྱི་ལམ་དང་ཁ་ཕྱོགས་གསར་པ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ཞབས་བློ་བཟང་ཡེ་ཤེས་ལགས། གལ་ཏེ་ཅིག་ཕ་ཡུལ་དང་ད་བོད་ནང་ལ་ཡང་རང་ལུས་མེར་སྲེག་བཏང་ཡས་ཀྱི་འཆར་གཞི་དེ་འདྲ་ཡོད་མཁན་དེ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གིས་ཁོང་ཚོ་ལ་ཡང་ག་རེ་གསུངས་གནང་བ་འདུག་ད་ལྟ། ད་དམིགས་བསལ་ག་རེ་བྱེད་རོགས་རེད། སྤྱིར་བཏང་ང་ནམ་རྒྱུན་དུ་ཟེར་དུ་ཡོད། ད་རབ་བྱུང་པ་ཡིན་ན་ཨ་ནི་དངོས་གནས་ཚེ་རིང་འགྲོ་མ་དགོས་པ་ཅིག་བྱེད་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ད་གལ་སྲིད་ཚེ་རིང་དོར་བ་ཅིག་ཡིན་པ་ཡིན་ན་དམིགས་ཡུལ་དེ་བོད་སྤྱི་པའི་རྩ་དོན་ཅིག་དང་བདེན་པ་བདེན་རྐྱང་དྲང་པོ་ཅིག་གི་སྒང་ལ་བཅོ་གི་ཡོད་པ་ཡིན་ཙང་རྗེས་སུ་ཡི་རང་བྱེད་ཀྱི་ཡོད་ཟེར་ནས་ཞུ་གི་ཡོད། དེ་མ་གཏོགས་གཞན་ཞུ་ཡ་དམིགས་བསལ་མི་འདུག་ལགས་སོ། ཨ་ནི་ང་ཚོ་དེ་རིང་གླེང་མོལ་གྱི་ལེ་ཚན་འདི་བཀའ་མོལ་ཞུ་མཚམས་ད་ག་བཞག་གི་ཡིན། ཨ་ནི་ལས་རིམ་ཐོག་ལ་ཕེབས་པ་ཉེ་ཆར་བོད་དོན་ཆེད་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཕ་ངག་དབང་མཁས་གྲུབ་ལགས་དང་ཨ་ནི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་བློ་བཟང་ཡེ་ཤེས་ལགས། ཨ་ནི་བོད་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།